མི་འོང་། ད་ལྟ་ནས་པ་ཚེ་བར་དོ་རུ། རང་སེམས་མ་རྟོགས་འཁོར་བའི་ལས་ལ་ཡིན། མི་བརྟན་འཆི་བ་མ་དྲན་འདི་དང་འགྲོགས། སྡུག་བསྔལ་སྐྱེ་རྒ་ན་འཆིའི་གྲོགས་སུ་ཚུད། སྒྱུ་ལུས་བསླུ་བ་ནད་ཀྱིས་ཐེབས་ཙམ་ན། གཟུང་འཛིན་ཞེན་ཆགས་རང་སར་གྲོལ་བར་ཤོག། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ་གསོལ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། དེ་ནས་འཆི་ཁ་དུས་ཀྱི་བར་དོ་ལ། རང་ཉིད་གཅིག་པུ་ཕ་རོལ་འགྲོ་བའི་ཚེ། ཉེ་དྲུང་འབྲེལ་བ་ཀུན་གྱིས་མཐའ་བསྐོར་ཀྱང་། སྐད་ཅིག་ཙམ་དུ་ལྡོག་པའི་ཐབས་མེད་པ། ལུས་ཀྱི་འཁྲུལ་འཁོར་མཇུག་གི་འཇོམས་པའི་དུས། གཟུང་འཛིན་ཞེན་ཆགས་རང་སར་གྲོལ་བར་ཤོག། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ་གསོལ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། ས་ཡི་ནུས་པ་ཆུ་ལ་ཐིམ་པའི་ཚེ། ལུས་ཀྱི་སྟོབས་ཀྱང་ས་ལ་བྱིང་བ་འདྲ། སྨིག་རྒྱུ་བྱ་རྒྱུ་ཐུན་ཚོད་སྣང་བ་འཇའ། རང་འོད་སེར་པོ་ལམ་ལམ་ཤར་བའི་ཚེ། གསལ་བ་རང་བྱུང་སྐུ་རུ་རྟོགས་པར་ཤོག། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ་གསོལ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། ཆུ་ཡི་ནུས་པ་མེ་ལ་ཐིམ་པའི་ཚེ། ལུས་ཕྲ་ཤོར་ཤོར་ག་གང་ཅི་ཡང་དཀའ། ཚེ་ཚོད་བེའུའི་ཆུ་ཁྱེར་སྣང་བ་འཇའ། ཆུ་ཡི་དྭངས་མ་འོད་སྔོན་འཆར་བའི། དགའ་བ་དང་འགྲོགས་སྐུ་རུ་རྟོགས་པར་ཤོག། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ་གསོལ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། མེ་ཡི་ནུས་པ་རླུང་ལ་ཐིམ་པའི་ཚེ། ལུས་ཀྱི་དྲོད་ཡལ་རྩ་རྣམས་དམ་མེད། སྲིན་བུ་མེ་ཁྱེར་ལྟ་བུའི་སྣང་བ་འཇའ། རང་འོད་དམར་པོ་ལམ་ལམ་འཆར་བའི། བྱེ་བྲག་ངོ་མའི་སྐུ་རུ་རྟོགས་པར་ཤོག། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ་གསོལ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། རླུང་གི་ནུས་པ་རྣམ་ཤེས་དག་ལ་ཐིམ་པའི་ཚེ། དབུགས་ཀྱང་ཆད་ན་མིག་ཀྱང་གྱེན་ལ་ལྡོག། མར་མེ་རླུང་ཁྱེར་ལྟ་བུའི་སྣང་བ་འཇའ། རང་འོད་ལྗང་ཁུ་ལམ་ལམ་འཆར་བའི་ཚེ། དགེ་ལ་སྐར་ཚོགས་སྐུ་རུ་རྟོགས་པར་ཤོག། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ་གསོལ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། རྣམ་པར་ཤེས་པ་ཀུན་གཞིར་ཐིམ་པའི་ཚེ། ཚེ་ཡི་ཡུལ་འགགས་ནང་གི་དབང་པོ། ནམ་མཁའ་སྤྲིན་བྲལ་ལྟ་བུའི་སྣང་བ་འཇའ། རང་བཞིན་འོད་གསལ་བར་དོ་འཆར་བའི། ཀུན་སྣང་ཁྱབ་པའི་སྐུ་རུ་རྟོགས་པར་ཤོག། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། ཚོགས་དྲུག་ཡུལ་དྲུག་ཙིཏྟར་འདུས་པའི་ཚེ། མུན་མཐའི་འཕྲང་ཆད་གྲང་ཚོད་འཆི་བའི་དུས། སྒྲ་ཆེན་ཁྲི་སྟོང་འོད་ཆེན་ཤར་བའི་ཚེ། རང་སྣང་སྒྱུ་མ་ཡིན་པ་ངོ་ཤེས། དང་རང་རིག་ཕུང་ཉིད་དབྱིངས་སུ་སངས་རྒྱས་ཤོག། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། རྣམ་ཤེས་རྟེན་མེད་བར་དོར་འཕོས་པའི་ཚེ། ཕ་རོལ་འཇིགས་རུང་གཤིན་རྗེའི་སྣང་བ། དགྲ་བོའི་སེམས་ཙམ་རང་སྣང་འཁྲུལ་པ་ན། རང་བྱུང་རང་རྩལ་ཡིན་པར་ངོ་ཤེས། བར་དོ་ངེས་པར་གྲོལ་བར་བྱིན་གྱིས་རློབས། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ། བར་དོའི་འཁྲུལ་སྣང་གཅོད་པར་བྱིན་གྱིས་རློབས། དང་རེ་མ་བུ་འཕྲོད་པར་བྱིན་གྱིས་རློབས། སྣང་བ་སྒྱུ་མ་རྟོགས་པར་བྱིན་གྱིས་རློབས། གནས་ངན་སྐྱེ་སྒོ་གཅོད་པར་བྱིན་གྱིས་རློབས། དུས་གསུམ་མཉམ་ཉིད་རྟོགས་པར་བྱིན་གྱིས་རློབས། སྐུ་གསུམ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། ཡེ་ཤེས་ལྔ་དང་ལྡན་པར་བྱིན་གྱིས་རློབས། འགྲོ་དོན་དཔག་མེད་ནུས་པར་བྱིན་གྱིས་རློབས། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ་གསོལ། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ། བླ་མ་མཁྱེན་ནོ་ཐུགས་རྗེས་བཟུང་དུ་གསོལ།